ཚང་མ་ལ་ཡང་དགོང་དྲོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་བོད་རྒྱལ་ལོ་2149། ཕྱི་ལོ་2022ཕྱི་ཟླ་10པའི་ཚེས་1ཉིན་ཨ་ནི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་ལ་ཡང་བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་མཉམ་འབྲེལ་གྱི་ཐོག་ནས་ཡང་ཨ་ནི་པཱ་ལགས་ཞེས་པའི་གི་གཏམ་བརྗོད་འདི་གཟིགས་འབུལ་གྱི་གདན་ཞུའི་སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྐུ་ངོ་སྒྲོལ་མ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་ཨ་ནི་ཨ་ཇིད་ན་ར་ཡན་མཆོག་ཨ་ནི་དེ་བཞིན་གྱི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་སྐུ་ངོ་དྲུང་ཆེ་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྐུ་ངོ་དྲུང་ཆེ་རྣམ་པ། རྡ་ས་ས་གནས་འགོ་འཛིན་གཙོས་པའི་ཨ་ནི་ས་གནས་ཀྱི་འཐུས་ཚོགས་ཀྱི་ཚོགས་གཙོ་དང་རང་དབང་ལྡན་པའི་ཚོགས་གཙོ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྡེ་ཚན་དང་འགན་འཛིན་རྣམ་པ། སློབ་གྲྭ་ཁག་གི་དབུ་འཛིན་དང་སློབ་སྤྱི་རྣམ་པ། ཨ་ནི་དགོན་སྡེ་གྲྭ་ཚང་ཁག་གི་སྐུ་ཚབ་རྣམ་པ་དང་། གཞན་ཡང་གདན་ཞུས་སྐུ་མགྲོན་ཡོངས་ལ་ཡང་། བོད་ཀྱི་ཟློས་གར་ཚོགས་པ་དང་བོད་ཀྱི་གཏམ་བརྗོད་ཁང་ཐུན་མོང་ནས་ཐོག་མ་དེ་ལ་ཡང་འཚམས་འདྲི་ཞུ་རྒྱུ་ཡིན། ཨ་ནི་གཞི་རྩའི་པཱ་ལགས་ཀྱི་གཏམ་བརྗོད་འདིའི་ཐོག་ལ་ཡང་ཨ་ནི་ཚང་མས་ཀྱི་མཁྱེན་གསལ་ཡོད་པ་ཅིག་རེད། ཨ་ནི་དངོས་སུ་ད་ལྟ་གཟིགས་འབུལ་ཞུ་ཡ་སོང་ཙང་ངས་དེའི་ཐོག་ལ་དུས་ཚོད་ཞེ་དྲག་བཀག་མ་དགོས་ཐོག་ནས་ཡང་ཡིན་པ་ཡིན་པས་ནི་འདིའི་གི་དགོས་པ་དང་དམིགས་ཡུལ་འདི་སྙིང་བསྡུས་ཅིག་ཞུས་ན་བསམས་སོང་། སྤྱིར་བཏང་1919ལོ་ལ་ཡ། 2019ལོ་ལ་ཡ་ཕྱི་ཟླ་4པའི་ནང་ལ་ཡ་ཨ་ནི་རྒྱ་གར་གཏམ་བརྗོད་རྩོམ་སྒྲིག་པ་མཁས་པ་ཨ་བྷི་ཤེག་མན་ཇུ་དར། ཨ་ནི་ཁོ་རང་གིས་ཨ་ནི་བོད་པའི་གི་བོད་ནང་ལ་ཡ་དངོས་བྱུང་གི་གནས་སྟངས་སྐོར་ལ་ཡ་ཨ་ནི་གཏམ་བརྗོད་ཀྱི་རྩོམ་སྒྲིག་ཅིག་བྲིས་གནང་བ་རེད། ཨ་ནི་རྩོམ་སྒྲིག་འདི་བྲིས་ནས་ཨ་ནི་འདིའི་བྲིས་ཡ་དེ་བརྒྱུད་རིམ་མང་པོ་ཅིག་བྲིས་ནས་ཞིབ་འཇུག་མང་པོ་ཅིག་གནང་། ཨ་ནི་ཕྱི་ནང་གཉིས་ཀ་ཐོག་ལ་ཡ་ཞིབ་འཇུག་གནང་ནས་དངོས་སུ་ཕར་ལ་ཡ་བོད་ནང་ལ་སྐོར་སྐྱོད་བྱས་ནས་འདི་འདྲ་ཞིབ་འཇུག་བྱས་བཞག་པའི་གི་ཨ་ནི་རྩོམ་སྒྲིག་གི་སྒྱུ་རྩལ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འདི་རྩོམ་སྒྲིག་འདི་ཨིན་ཇིའི་ཐོག་ལ་བྲིས་ཡོད་དུས་ཙམ་པ་ལ་ཡ་ཨ་ནི་2019ལོ་ལ་ཡ་དེ་ལ་ཡ་ལོན་ཌོན་གྱི་ཨིན་ཇི་གི་རྒྱལ་ས་ལོན་ཌོན་ལ་ཡ་རོ་ཡལ་ཀོར་ཊི་ལ་ཡ་ཨ་ནི་ཕལ་ཆེར་ཐེངས་མ་ཟླ་བ་གཅིག་རིང་ལ་ཡ་ཐེངས་མ་30ཙམ་གཟིགས་འབུལ་ཞུས་ཡོད་རེད། འདི་གཟིགས་འབུལ་ཞུ་བའི་སྐབས་སུ་ལ་ཡ་ཨ་ནི་རྒྱ་ཆེའི་གཟིགས་པ་པོ་རྒྱ་ཆེའི་མང་ཚོགས་རྒྱལ་སྤྱིའི་གི་ཐོག་ནས་ཡ་གདེང་འཇོག་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་དེ་ནས་བཟུང་སྟེ་ཨ་ནི་ཁོ་རང་གི་ད་ལྟ་གཏམ་བརྗོད་རྩོམ་སྒྲིག་པ་ཁོ་རང་གི་ངོས་ནས་ཡ་མངོན་འདོད་དང་རེ་བ་དེ་ཨ་ནི་གཏམ་བརྗོད་དེ་བོད་པ་རང་གི་སྐོར་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་བོད་ཡིག་ཐོག་ནས་ཚུར་ཨིན་ཇི་ནས་བོད་ཡིག་ཐོག་ལ་བོད་བསྒྱུར་བྱེད་ག་ས་དེ་བོད་བསྒྱུར་བྱས། ཨ་ནི་དེ་ཡང་ཨ་ནི་འཁྲབ་ཁྲིད་པ་བྱེད་མཁན་སྐབས་དེ་དུས་ཀྱི་འཁྲབ་ཁྲིད་བྱེད་མཁན་དེ་ག་ཚང་མ་འཁྲབ་ཁྲིད་པ་བྱེད་མཁན་དེ་ག་ཆ་ཚང་ཨ་ནི་ཨེ་ཤི་ཡའི་གི་མི་རིགས་ཆགས་བསྡད་ཡོད་རེད། བོད་པ་ཞིག་རང་ཡོད་མ་རེད། བོད་པ་རང་གི་ཆ་ཚང་གི་འཁྲབ་ཐུབ་པ་ཡིན་པ་ཡིན་པ་ན་དེ་ཨ་ནི་ཡག་པོ་ཞིག་འདུག་ཟེར་ནས་ཁོ་རང་གིས་རེ་བ་བརྒྱབ། དེ་རེ་བ་བརྒྱབ་པ་གཞིར་བཟུང་གིས་སྐབས་དེའི་སྐབས་སུ་ལ་ཡ་ད་ཅིག་ཁོ་རང་རྡ་རམ་ས་ལ་ལ་ཡ་ཐེངས་མ་མང་པོ་ཕེབས་འདུག་དེ་དུས་ཙམ་པ་ལ་དེ་འདྲའི་བརྒྱུད་ནས་ད་ང་ཚོ་གི་ད་ལྟ་བོད་ཀྱི་གཏམ་བརྗོད་ཁང་གི་ད་ཅིག་གི་སྐབས་དེའི་འགན་འཛིན་དེ་འདི་རེད། ག་རེ་ཟེར་དགོས་རེད། ལྷག་པ་ཚེ་རིང་ལགས་དང་ཁོ་རང་ཚོ་འབྲེལ་བ་བྱས་ནས་དེ་བོད་བསྒྱུར་ཞུས། ཨ་ནི་དེ་བོད་བསྒྱུར་དེ་འཁྲབ་ཁྲིད་བྱེད་དགོས་དུས་སོང་ཙང་ཨ་ནི་དེའི་ཐོག་ལ་ཡ་འཇར་མ་ནི་ལ་རྟེན་གཞི་བྱེད་མཁན་ད་ལྟ་གཏམ་བརྗོད་སྒྱུ་རྩལ་པ་ལ་ཡ་འཁྲབ་ཁྲིད་མཁས་པ་ཨ་ནི་ཧེ་རི་ཁོ་རང་གིས་ཨ་ནི་དང་དུ་བླངས་ནས་ཨ་ནི་དེ་ལ་ཡ་ངེད་ཀྱི་འཁྲབ་ཁྲིད་ཐོག་ལ་ཡ་འགན་འཁུར་ཕྱག་རོགས་ཞུ་ཟེར་ནས་ཁོ་རང་གིས་བྱས། ཨ་ནི་དེ་འདྲའི་བྱས་ནས་ཨ་ནི་གང་ལྟར་ཨ་ནི་འཆར་གཞི་འདི་ཡ་བོད་ཀྱི་ཟློས་གར་ཚོགས་པ་ལ་ཡོང་། ཨ་ནི་གཏམ་བརྗོད་སྒྱུ་རྩལ་ཁང་གི་གཅིག་པོ་བྱེད་ཐུབ་ཀྱི་མེད་པ་ཟེར་ནས་བོད་ཀྱི་ཟློས་གར་ཚོགས་པའི་འཆར་གཞི་ཡོང་། ཨ་ནི་འཆར་གཞི་འདི་ལ་ཡ་བོད་ཀྱི་གཏམ་བརྗོད་ཁང་དང་བོད་ཀྱི་ཟློས་གར་ཚོགས་པ་ཐོག་ནས་ཐུན་མོང་ཐོག་ནས་ཡ་ཨ་ནི་པཱ་ལགས་ཞེས་པའི་གི་གཏམ་བརྗོད་འདི་ཨ་ནི་འཁྲབ་ཁྲིད་དང་དེ་འདྲ་བྱེད་ཡག་ཐོག་ནས་ཡ་ལས་གཞི་འགོ་བརྩམས་པ་ཅིག་ཆགས་ཤག་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཡ་ཨ་ནི་འཆར་གཞི་སྒྲིག་པའི་སྐབས་སུ་ལ་ཡ་ཨ་ནི་དང་པོ་དེ་རྒྱ་གར་ནང་འཆར་གཞི་སྒྲིག་པའི་སྐབས་སུ་ལ་ཡ་དེའི་ཐོག་ལ་དགོས་དངུལ་འདྲ་བོ་ཞིག་མ་སོང་ནས་དེ་ཨ་ནི་ཅིག་འཐབ་རྩོད་བྱེད་དགོས་སོང་ཙང་ཨ་ནི་དེ་བོད་མིའི་སྒྲིག་འཛུགས་ལ་ཡ་སྐྱབས་བཅོལ་ཞུས་ནས་བོད་མིའི་སྒྲིག་འཛུགས་ནས་50%ཅིག་ཨ་ནི་འདུག་བྱས་ནས་ག་ལབ་དགོས་རེད། མཐུན་འགྱུར་གནང་། ཨ་ནི་དེ་འཕྲོས་50%དེ་བོད་ཀྱི་ཟློས་གར་ཚོགས་པ་དང་གཏམ་བརྗོད་སྒྱུ་རྩལ་ཐུན་མོང་ཐོག་ནས་ཡ་ཕྱིའི་གི་ཨ་ནི་ཅིག་རང་མོས་སྒང་ལ་ཡ་འཐབ་རྩོད་བྱས་ནས་འདུག་བྱས་ནས་ལས་གཞི་ཅིག་བརྩམས་བཞག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་དེ་ལས་གཞི་དེ་གི་ནང་ལ་ཡ་ད་འཁྲབ་སྟོན་པ་ང་ཚོ་བོད་པ་ཨ་ནི་ཅིག་སྒྱུ་རྩལ་པ་10ཡོད་རེད། དེའི་ནང་ནས་10གི་ནང་ནས་ཡ་བཞི་དེ་བོད་ཀྱི་ཟློས་གར་ཚོགས་པ་ཆགས་བསྡད་ཡོད་རེད། གཞན་པ་དྲུག་དེ་ཨ་ནི་སྒྱུ་རྩལ་པ་ཨ་ནི་བོད་པ་རང་ཨ་ནི་རྒྱ་གར་ནང་དང་ཨ་ནི་ཕྱི་རྒྱལ་ནས་འདུག་སེ་སླེབས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་དེ་གི་འཁྲབ་ཁྲིད་དེ་འགན་འཁུར་དེ་གཙོ་བོ་བཞེས་མཁན་དེ་ཨ་ནི་འཇར་མ་ནི་རྟེན་གཞི་བྱེད་མཁན་ད་ལྟ་ཧྥེ་རིག་ཧེ་རི་ལགས་ཁོ་རང་གིས་ཨ་ནི་དང་དུ་བླངས་ནས་མ་སྐུལ་དང་བླངས་ཐོག་ནས་ཡ་ཚུར་ཕེབས་ནས་དེའི་ཐོག་ལ་ཡ་ཞབས་ལ་དང་ཕན་མེད་པ་ཐོག་ནས་ཡ་འདུག་སེ་གནང་ནས་སྤྱི་ཟླ་8པའི་གི་ཏ་རིག་24ནས་ང་ཚོས་ཀྱི་འདི་འགོ་བཙུགས་པ་རེད། ཁ་ས་འཁྲབ་ཁྲིད་ཀྱི་སྦྱོང་བརྡར་འདི་འགོ་བཙུགས་ནས་རི་ཧར་སལ་ཞུ་བ་རང་གི་ཐོག་ནས་འདི་བོད་ཀྱི་ཟློས་གར་ཚོགས་པ་ནས་འགོ་བཙུགས་ནས་ཕལ་ཆེར་ ད་ལྟ་བར་དུ་ལ་ཡ་ང་ཚོ་ཅིག་ཁ་ཅིག་ད་ཉིན་མཚན་མེད་པ་ད་དེའི་ནང་ལ་ཡ་ཕྱག་རོགས་གནང་མཁན་ཨ་ནི་ཁོ་རང་གི་མཉམ་པོ་ལ་ཡ་གཙོ་བོ་ཁོ་རང་རེད། ཁོ་རང་མཉམ་པོ་ལ་ཡ་དབྱིན་ཇི་བཞི་ལྔ་ཅིག་འཇར་མ་ནི་ཕེབས་ཡོད་རེད། དེ་ག་ཚང་མ་གླ་མེད་ཐོག་ལ་ཡ་ཞབས་ཞུ་བྱས་ནས་ཕེབས་པ་རེད། དེ་དང་མཉམ་པོ་ལ་ང་ཚོ་རྒྱ་གར་གྱི་ཨ་ནི་འཁྲབ་ཁྲིད་པ་བྱེད་པའི་སྐབས་སུ་ལ་ཡ་འཁྲབ་ཁྲིད་ཡང་དེའི་ཐོག་ལ་ཡ་སྒྱུ་རྩལ་ཐོག་ལ་ཡ་ཡང་ལས་དོན་སྤེལ་དགོས་ཡ་ཐོག་ལ་ཡ་མང་པོ་ཞིག་དགོས་སོང་ཙང་དེའི་ཐོག་ལ་ཡ་དེ་འདྲ་ཕྱག་ལས་གནང་ཡོད་རེད། གང་ལྟར་ཟླ་བ་གཉིས་གཅིག་དང་ཕྱེད་ཀའི་རིང་ལ་ཡ་ཚ་ཚ་འུར་འུར་ཐོག་ནས་ཡ་རིག་པ་བསྒྲིམས་ནས་འདི་བརྩམས་ཆོས་དེ་ཨ་ནི་འདུག་བྱས་ནས་ད་ལྟ་དེ་རིང་རྣམ་པ་ཚོ་གི་སྤྱན་མདུན་ལ་ཡ་གཟིགས་འབུལ་ཐུབ་ཡོད་དེ་ད་གདེང་སྤོབས་ཆེན་པོ་ཐོག་ནས་འདི་ཞུ་ཡ་ཅིག་དེ་ཡིན། བྲམ་ཟེ་ནང་མ། བྲམ་ཟེ་ནང་མ། འདི་ལག་པ་བཤང་། སུ་རེད་འདུག་ཨ་ནི། བྲམ་ཟེ་ནང་མ། ནང་ལུགས་ཚིག་གི་གསུམ་པ་དེ། ཨ་ནི་བོད་སྐད་རྒྱག་ཐུབ་ཐུབ་རེད་ཤག་ཁོང་ཚོ་སྤུ་གུ་རེད་བ་དེ་རེད། སློབ་སྦྱོང་ཟབ་སྦྱོང་རེད་པས། རྒྱ་མི་དེ་ཚོ་ལབ་བསྡད་དེ་རེད་བ། ད་ག་རང་། དངོས་གནས་ཁྱེད་རང་སེམས་ན་ཡོད་རེད། ཚོ་ཅི་ལས་བལྟས་ན། རང་གི་དགེ་ཕྲུག་ཚོ་ལ་ཡང་ངས་བཙན་ཤེད་ཀྱི་ཐོག་ནས་སློབ་གསོའི་ཟབ་སྦྱོང་སྤྲད་དགོས་ཅེས་ཟེར་ད། དཀོན་མཆོག་གིས་ང་གཉིས་ཀྱི་བསམ་ཚུལ་ལ་ཡང་བསམ་ཤེས། ཁ་གདངས། ཁ་གདངས་ལ་ཡིན། གལ་སྲིད་ངས་ཨུ་ཚུགས་ཀྱིས་ཁྱེད་རང་གི། ང་ལ་ཡག་པོ་ཡོང་ས་རེད། གང་ལྟར་དེ་རང་ལས་དེ་ལས་སླ་ཡོང་བ་རེད། ང་རྒྱལ་བ་རིན་པོ་ཆེ་མཇལ་དུ་ཕྱིན་པ་ཡིན། ག་ཅི་བྱས་ན། ངས་རང་གི་ས་ཆ་དེ་ལ་ཡིད་ཆེས་མེད་པ་མེད། ང་དེ་ཤར་དང་ཆིང་དེ་ནས་སྐྱོབ་འདོད་འདུག་ངས་ང་རའི་བུ་མོ་ལ། འཛམ་གླིང་འདིའི་སྒང་ལ་དྲག་རྩུབ་ག་ཚད་ཡོད་མེད་དྲང་པོ་བཤད་ས་རེད། དེ་རིང་ད་གར་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་དུ་ཆིབས་བསྒྱུར་བསྐྱངས་པའི་དམིགས་བསལ་སྐུ་མགྲོན་ཨ་ཇི་ནཱ་ར་ཡན་ཇི་དང་། དམངས་གཙོའི་ཀ་བ་གསུམ་གྱི་ཚད་གཟུང་རྣམ་པ། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་གི་འགན་འཛིན་དང་། ཨ་ནི་དེ་ལ་ཡང་སྐུ་མགྲོན་སུ་ཕེབས་ཡོད་པ་ཡིན་ནའི་ཚང་མ་ལོ་ལ་ཐོག་མར་དེ་རིང་གི་སེམས་ཚོར་ཆེ་བའི་གི་གཏམ་བརྗོད་དེའི་ཐོག་ལ་ཡང་ངས་ལ་ཅིག་སོ་སོའི་མཐོང་ཚུལ་གྲུབ་སྟེ་མ་ཞུས་གོང་ལ། ཐོག་མར་དེ་ལ་ཡང་ངས་དེ་རིང་གཏམ་བརྗོད་དེ་ཐོག་མར་ཅིག་བསམ་བློ་བཏང་ཡས། བསམ་བློ་དེ་བཏང་པའི་ཐོག་ནས་ཨ་ནི་བོད་ཕྱི་ནང་གཉིས་ལ་ཡང་ཞིབ་འཇུག་གནང་མཁན་གྱི་རྩོམ་སྒྲིག་གནང་མཁན་ཨ་བྷི་ཤེག་མ་ཇུམ་དར་ཇི་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་དེ་རིང་གི་གཏམ་བརྗོད་དེའི་གི་བཀོད་སྒྲིག་གནང་མཁན་ཧེ་རི་ཧྥོར་མན་མཆོག་ལྷག་པ་ཚེ་རིང་ལགས་རེད། ད་ག་ནང་བཞིན་གྱི་ཨ་ནི་དེ་བསྟར་ཞུགས་གནང་མཁན་གྱི་ས་ཐི་ཀ་ཆེ་མཆོག་རེད། ད་ག་ནང་བཞིན་གྱི་དེ་རིང་འཁྲབ་སྟོན་ནང་ལ་ཡང་མཉམ་ཞུགས་ཡོད་པའི་གི་ཨ་ནི་འཁྲབ་སྟོན་པ་ཡོངས་རྫོགས་དང་དེ་དང་འབྲེལ་བའི་གི་ཨ་ནི་ག་སོགས་རེད་ད། དེ་རིང་གི་འཁྲབ་སྟོན་དེའི་ནང་ལ་ཡ་འཕྲུལ་ཆས་ཀྱི་ཐོག་ནས་དང་བླངས་ཀྱི་ཞབས་ཞུ་བ་རེད། དེ་གའི་ཚང་མ་ལོ་ལ་ཡ་དེ་རིང་གི་ཨ་ནི་ཅིག་བོད་ཀྱི་དངོས་ཡོད་ཀྱི་སྒྲུང་འདི་ སྡིངས་ཆའི་ཐོག་ལ་ཡ་འཁྲབ་སྟོན་གནང་བ་དེ་ལ་ཡ་ཐོག་མར་ངས་ཁོ་རང་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན། དེ་ཞེ་པོ་ཅིག་གི་ཞུ་ཡས་གའི་ལྷག་མ་སོང་། ངུས་བྱས་བསྡད་པའི་གི་ལས་ཀ་ལ་ཡ་གའི་བསམ་བློ་ཟེར་ཞེ་དྲག་འཁོར་མ་སོང་། དེ་ཡིན་དུས་ཙ་ནས་ད། ང་རང་ཚོ་ཚང་མ་ལོ་རང་ལུང་པའི་ནང་ལ་ཡ་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མགྲིན་ཚབ་ཡིན་ཟེར་གྱི་ཡོད་རེད། དེ་ཡིན་དུས་མགྲིན་ཚབ་པ་ནང་བཞིན་གྱི་བོད་ཀྱི་སྒྲུང་འདི་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ནས་རྣམ་དཔྱོད་འདྲ་མིན་གྱི་ཐོག་ནས་ང་རང་ཚོ་གནང་དགོས་ཡས་དེ་ཚང་མའི་གི་ཐོག་ལ་ཡ་འགན་བབས་ཐེབས་པ་ཆགས་ཀྱི་ཡོད་རེད། དེ་རིང་དེ་ལ་ཡ་ཨ་བྷི་ཤེག་མ་ཇུམ་དར་མཆོག་གིས་བོད་ཀྱི་ཁ་སོགས་རེད་ད། བོད་མི་རིགས་ཀྱི་མི་ཚེ་སྐྱེལ་ཡས་ཀྱི་རིག་གཞུང་ནང་ལ་ཡང་ནང་པའི་ཆོས་ཀྱི་ཐོག་ནས་ཨ་ནི་ཁ་སོགས་རེད། བཟོད་བསྲན་དང་སྙིང་རྗེ་གཞན་ཕན་གྱི་ཐོག་ལ་ཡང་སྡུག་བསྔལ་མྱངས་བཞིན་པའི་སྒང་ལ་ཡང་ད་དུང་གི་དེ་འདྲའི་བསམ་བློ་བཏང་ཐུབ་ཡས་དེ་ད་ང་རང་ཚོ་ནང་པའི་སངས་རྒྱས་པའི་ཆོས་ཀྱི་ཐོག་ནས་ཡོང་གི་ཡོད་པ་ཅིག་དང་། ཨ་ནི་དེའི་ཐོག་ནས་བོད་མིའི་གི་ཨ་ནི་ཉིན་རེའི་གི་བྱ་གཞག་ནང་ལ་ཡང་ཨ་ནི་དེ་ལྟ་བུའི་གི་ད་ང་ཚོའི་གི་ཁྱད་ཆོས་ཡོད་པ་དེ་གས་དེ་འཛམ་གླིང་གི་རིན་ཐང་ཅིག་ཡིན་པ་ཅིག་དང་། འཛམ་གླིང་གི་རིན་ཐང་དེ་བརླག་པ་ཡིན་ན་འཛམ་གླིང་གི་ཁྱད་ནོར་ཅིག་བརླག་གི་ཡོད་པའི་ཆ་ནས་འདི་བདག་བཟུང་བྱེད་དགོས་ཡས་དེ་བོད་མི་ཙམ་མ་ཡིན་པའི་གི་ཨ་ནི་ཅིག་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་འདི་བདག་བཟུང་བྱེད་ཡས་ལ་ཡ་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཨ་ནི་ཅིག་བོད་མི་རིགས་དེ་གཅིག་པོ་མ་བཞག་པ་བྱས་བྱས་ཚང་མ་ལོ་མཉམ་རུབ་གནང་དགོས་ཡས་དེ་གལ་ཆེན་པོ་ཡིན་པ་ཅིག་སྟོན་པ་དེ་ལ་ཡ་ཅིག་ང་རང་འདྲ་པོ་ཆ་བཞག་པ་ཡིན་ན་ཅིག་ང་རང་ཚོ་ད་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་སྒྲུབ་ཐུབ་པ་བྱེད་མཁན་དེ་རང་དབང་ལུང་པའི་ནང་ལ་ཡོད་པའི་ང་རང་ཚང་མ་རེད། སོ་སོ་སོའི་གི་ཨ་ནི་ཅིག་མཁྲེགས་པའི་སྒང་ལ་བབས་པའི་གི་ལས་འགན་དེ་ད་ང་རང་ཚོ་ག་ཚོད་བྱེད་ཀྱི་ཡོད་རེད་པས། ག་ཚོད་བྱེད་ཐུབ་ཀྱི་ཡོད་རེད་པས། ནུས་པས་ལྕོགས་པ་ག་ཚོད་ཡོད་རེད་པས། ནུས་པས་མ་ལྕོགས་པ་ག་ཚོད་ཡོད་རེད་པས། ནུས་པས་ལྕོགས་པའི་ནང་ནས་ང་ཚོའི་གི་ཨ་ནི་ཅིག་ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་ཡ་ཉི་མ་360འི་ནང་ལ་བོད་ཀྱི་གནད་དོན་ལ་ཡ་ཨ་ནི་ཅིག་སེམས་ནང་ལ་ཡ་ན་ཚ་སླེབས་པའི་ཐོག་ནས་ང་ཚོའི་བྱེད་སྒོ་རྣམ་གཞག་ནང་ལ་ཡ་ང་ཚོའི་གི་ཨ་ནི་ག་ཟེར་དགོས་རེད་ད། ཞབས་འདྲེན་མ་ཞུ་ཡས་ཅིག་བྱེད་ཐུབ་ཡས་ལ་ཡ་ང་རང་ཚོས་ག་རེ་ཡོད་མེད་དེ་ཏན་ཏན་རང་ང་ཚོས་བསམ་བློ་བཏང་དགོས་ཡས་ཅིག་ད། ཉིན་རེ་ཉིན་རེའི་ནང་ལོགས་ལ་ཡ་ད་དཔེར་ན་ཅིག་འཁྲབ་སྟོན་གྱི་སྒྱུ་རྩལ་འདྲ་པོ་ཅིག་ཡིན་པ་ཡིན་ན། ད་ང་དགེ་རྒན་རྒན་གོག་རུ་ཆགས་བསྡད་ཀྱི་ཡོད་རེད། ནམ་རྒྱུན་ང་ཚོའི་དགེ་རྒན་ཚོས་ཀྱི་སློབ་ཁྲིད་བྱས་པའི་སྐབས་ལ་ཡ་ང་ལ་སྐད་ཆ་བཤད་དང་ངས་བྱེད་ཀྱི་རེད། ང་ལ་མིག་སྟོན་དང་ངས་དྲན་པ་གསོ་གི་རེད། ང་མཉམ་ཞུགས་བྱེད་བཅུག་དང་ངས་ཧ་གོ་གི་རེད་ཞེས་བྱས་ནས་དེ་འདྲའི་གི་ངག་རྒྱུན་ཅིག་བཤད་ཡས་ཡོད་རེད་ད། སྐད་ཆ་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཁོ་ཅིག་བཤད་པའི་རྗེས་ལ་ཡ་མ་གོམ་པ་ལྔ་དྲུག་ཅིག་ཕྱིན་པ་ཡིན་ནའི་གི་དེའི་ནང་ནས་ད་ག་ཚོད་ཅིག་ལྷག་གི་ཡོད་འགྲོ། རེད་པ། དཔེར་ན་ང་དགེ་རྒན་བྱེད་པའི་སྐབས་དེ་ལ་ཡ་འཛིན་གྲྭའི་ནང་ལ་ཡ་ད་ལོ་གཅིག་ཟླ་བ་12་ནང་ལོགས་ལ་ཡ་ཡིག་ཚད་བཏང་བྱས་ཕྲུ་གུ་ཚོ་ཡིག་རྒྱུགས་འཁྱོལ་ཡའི་ཆེད་དུ་སྐད་བརྒྱབ་བསྡད་པ་འདི་ལས། བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་བྱས་ང་ཚོ་སྤྱི་ཟླ་10་པའི་ནང་ལ་ཡ་བོད་ཁྱིམ་གྱི་སློབ་གྲྭ་ད་དབུ་བརྙེས་པའི་དུས་ཆེན་དང་སྟབས་བསྟུན་བྱས་བྱས་ང་ཚོའི་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ནང་ལོགས་ལ་ཡ་དགེ་རྒན་ཚོ་དང་སློབ་ཕྲུག་ཚོ་ཚང་མ་ལོ་མཉམ་དུ་བསྡོམས་བྱས་བྱས་ང་ཚོའི་བོད་ཀྱི་རྣམ་པ་དེ་སྟོན་ཡས་ལ་ཡ་འཁྲབ་སྟོན་གྱི་ངོ་བོའི་ཐོག་ནས་རེད། ག་ཟེར་རེད། ཅིག་ཇུས་འགོད་སྣ་ཚོགས་ཀྱི་ཐོག་ནས་ང་ཚོས་འབད་བརྩོན་བྱས་པ་འདི་གས་འདི། སོ་སོའི་དགེ་ཕྲུག་ཚོའི་གི་སེམས་ནང་ལ་ཡང་ཏན་ཏན་བག་ཆགས་ཅིག་མ་འདྲ་ཅིག་བཞག་ཡོད་རེད། ང་ཚོ་དགེ་རྒན་ཚོས་གི་མཉམ་ཞུགས་བྱས་པའི་སྐབས་ལ་ཡིན་ནའི་གི་སྤུ་གུ་ཚོའི་སྤྲོ་བ་སྐྱེ་སྟངས་འདི་མཐོང་ཡས་ཡོད་པ་དེ་ལ་ཡང་སེམས་ནང་ལ་བག་ཆགས་བཞག་ཐུབ་པ་ཅིག་ཡོང་གི་ཡོད་པ་ཅིག་སོ་སོའི་གི་ཉམས་མྱོང་གི་ཐོག་ནས། ད་བོད་ཁྱིམ་ནང་ལ་ཡ་ཞབས་ཕྱི་ཞུས་པའི་གི་ཨ་ནི་ཉེར་ལེན་ལ་བརྟེན་ནས་དེ་འདྲ་ཅིག་ག་ཟེར་རེད་ཧ་གོ་གི་འདུག་དེ་ཡིན་དུས་ས་ནས་ད་ང་རང་ཚོས་དཔེར་ན་བོད་གཞུང་ཟློས་གར་ཚོགས་པ་འདྲ་པོ་ཅིག་ཡིན་པ་ཡིན་ན། ཨ་ནི་རིག་གཞུང་གི་བསྟི་གནས་ཅིག་རེད། དེ་ལ་ཡ་ཨ་ནི་ཅིག་ད་ང་རང་ཚོའི་བོད་ཀྱི་རིག་གཞུང་དང་གཞས་དང་ཞབས་བྲོ་གཅིག་པོ་མ་ཡིན་པའི་གི་ཨ་ནི་སྒྱུ་རྩལ་ད་གཏམ་བརྗོད་ཀྱི་ལམ་ནས་བོད་ཀྱི་སྒྲུང་འདི་བཤད་ཐུབ་པ་བྱེད་དགོས་ཡས། དེ་ལ་ཡ་ཨ་ནི་གཞོགས་འདེགས་དེ་བོད་མིའི་སྒྲིག་འཛུགས་རེད། ཨ་ནི་ད་ང་ཚོའི་ཕྱི་རྒྱལ་ལ་ཡོད་པའི་རོགས་ཚོགས་ཁག་ཡིན་ནའི་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོའི་ཡོད་ནའི་གི་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་ཨ་ནི་ ག་སོགས་རེད། ད་ཡོང་སྒོ་དང་དེ་གས་དེ་ག་རེ་ཡོད་མེད་དེ་ང་རང་ཚོའི་གི་ཟ་རི་དང་ཟེར་བ་དེ་འདྲའི་ཐོག་ལ་ཡ་མཉམ་ཞུགས་གནང་། བོད་ཀྱི་ཨ་ནི་ག་སོགས་རེད། ད་ཁྱད་ནོར་སྡུག་བསྔལ་དེ་ཡས་བཤད། བོད་ལ་ཡ་ཨ་ནི་ག་སོགས་རེད། ད་རིག་གཞུང་ཡོད་པ་དེ་གས་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ཡ་ང་ཚོའི་གི་ད་འཁྲབ་སྟོན་གྱི་ལམ་ནས་སྟོན་དགོས་ཡ་དེ་ཏན་ཏན་རང་ད་ང་ཚོའི་ཕྱིས་མ་དྲགས་པ་ཡིན་ནའི་སྔ་རྩ་བ་ནས་དྲགས་མི་འདུག་ཟེར་བྱས་དེ་རིང་དེ་འདྲས་ཅིག་ཞུ་ཡ་བྱུང་སོང་། དེ་ཡིན་དུས་ང་རང་ཚོ་མི་རེ་ངོ་རེ་གི་ད་བོད་མི་རིགས་ཀྱི་འཐབ་རྩོད་དེ་ལ་ཡ་ཅིག་ག་འདྲ་ཅིག་གི་ཐོག་ནས་ནུས་པ་སྤུངས་ཡས་ཀྱི་དེ་ཡོད་པ་ཡིན་ནའི་ཁྱེད་དམ་བཅའ་གསར་པ་ཅིག་དང་ཨ་ནི་ག་སོགས་རེད། དེ་འདྲ་ཅིག་གནང་དགོས་ཡས་ཀྱི་དུས་ཚོད་རུ་ཅིག་མེད་འགྲོ་བསམ་པའི་གི་ངས་དེ་འདྲའི་ཚོར་བ་ཅིག་བྱུང་ཞུ་ཡས་ཡིན། དཔེར་ན་བོད་ལ་ཡོད་པའི་བོད་མི་ཚོས་ཀྱི་སྡུག་བསྔལ་དེ་འདྲའི་མྱངས་བཞིན་པའི་སྐབས་དེ་ལ་ཡ་ཨ་ནི་བོད་མིའི་གི་མངོན་འདོད་དེ་སྐྱབས་མགོན་རིན་པོ་ཆེ་དང་། བོད་མིའི་གི་མངོན་འདོད་དེ་བོད་ཀྱི་རིག་གཞུང་གི་ཨ་ནི་བསླབ་པའི་གི་བཟོད་བསྲན་དང་སྙིང་རྗེ་དེ་སྟོན་ཡོང་དུས་ས་ནས་ད་ང་ཚོ་རང་དབང་ལུང་པའི་ནང་ལ་ཡོད་པ་ཚོས་ཀྱི་བཟོད་བསྲན་དང་སྙིང་རྗེ་དང་གཞན་ཕན་དེ་ང་ཚོས་ག་ཚོད་བྱེད་ཐུབ་ཀྱི་འདུག་པས། དེ་གས་དེ་ལས་ངའི་དགོངས་པ་བཞེས་ཡས་ཅིག་མེད་འགྲོ་བསམ་པ་ཅིག་ང་རང་འདུག་ལྟ་ཡོང་པའི་སྐབས་དེ་ལ་ཡ་རང་གཞན་རོགས་གསུམ། གཞན་ལ་མཛུབ་གུ་བཙུགས་པ་ཙམ་མ་ཡིན་པའི་གི་ཚང་མས་གི་ནམ་རྒྱུན་གྱི་ག་སོགས་རེད། ད་ཉིན་ཞག་ཕྲུགས་གཅིག་གི་སྤྱོད་པ་འཁྱེར་སྟངས་ལ་ཡིན་ནའི་རེད། སྤྱི་ཚོགས་འཆམ་མཐུན་བྱེད་ཡས་ལ་ཡིན་པ་ཡིན་ནའི་རེད། ང་ཚོ་དེ་གའི་ཐོག་ལ་ཚང་མས་ཀྱི་ང་ཚོ་བསམ་བློ་བཏང་ཡས་ཀྱི་ད་དུས་ཚོད་ཅིག་སླེབས་ཤག་བསམ་པ་ཅིག་ངས་ཀྱི་ག་སོགས་རེད། ད་ང་རའི་གི་མཐོང་ཚུལ་ཟེར་ནའི་རེད། ང་ཚོ་ང་རང་གི་ཚོར་བ་ཟེར་ནའི་རེད། མཐའ་མའི་གི་མཇུག་སྡོམ་རབ་དེ་ད་དེ་ཁྱད་ནོར་དེ་མ་བརླག་པ་བྱེད་དགོས་ཡས་དེ་ང་རང་ཚོའི་གི་འོས་འགན་དེ་ཆགས་ཀྱི་འདུག་དེ་གནང་ཐུབ་པ་ཡིན་ན་གཞིས་ལུས་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་དེ་གྲུབ་ཐུབ་ཀྱི་འདུག་རྒྱལ་བའི་བཀའ་ཡང་དེ་གྲུབ་ཐུབ་ཀྱི་འདུག་བསམ་པའི་གི་ཚོར་བ་ཅིག་སླེབས་བྱུང་ཞེས་བྱས་དེ་འདྲ་ཅིག་ངས་ཞུ་ཡས་ཡིན། འདི་དང་འབྲེལ་ནས་ད་དེ་ལ་ཡང་ཨིན་ཇི་ག་རེ་བོད་སྐད་མ་མཁྱེན་མཁན་ག་རོགས་ཞུ་དུས་དེ་གས་ཀྱི་ཆེད་དུ་ངས་ཕྲན་བུ་ཅིག་ཕལ་ཆེར་ཅིག་བཤད་དགོས་ཀྱི་ཡོད་ས་རེད། Please allow me to speak my observation on this play in English for those who are non-Tibetan speakers. I would say that after seeing such an intense drama, I'm not in a position to speak anything, but nevertheless, as per the invitation, I'm to speak something, and I'm just overwhelmed by this play. I want to thank Abhishek Majumdar ji for having conceived and taken interest in the story of Tibet. There are a lot of things that we have to say and we have to convey to the world, but due to our limited resource, due to our limited potential, and due to a lot of limitations, we are not in a position to display many of things that we ought to show to the world. So you have taken courage to go to Tibet. You have lifted the suffocation that our brothers and sisters experience in Tibet. So I salute you for having conceived the essence of this play. And I thank Director Harry Furman and Lhakpa Tshering la for having directed this, and Satvika ji for the great production. And there are lots and lots of volunteers who have done their share of responsibility for a cause. And I thank you from the bottom of my heart on behalf of Tibetan Parliament and Tibet at large. When I watched this intense play, I came in terms with the fact that Tibetans inside Tibet, despite having inhuman brutality and atrocities from the hands of the authoritarian Chinese communist regime, they still adhere to tolerance. They still adhere and advise among each other how to be compassionate, how to be tolerant, and how to be non-violent. So you have very clearly depicted the essence of Tibetan way of living and Tibetan culture. When we talk to the world, please support Tibet cause. We are talking to the world because we want the world to be peaceful. We want the world to be non-violent in this polarized and volatile globalization. Everyone seems to be obsessed with power. And for the well-being of my own interest. Tibetans, as I say, the fundamentals of Tibetan existence, that is our language, that is our religion, which is the bedrock of our civilization, it is at stake. So we as a Tibetan, we really need to retrospect and think about what we can do as Tibetan, not getting entangled into the petty regionalism and polity. I think we need to rise above that. When we see the sacrifice of our brothers and sisters inside Tibet, are we doing enough? That is the question each one of us, we must put to ourselves, not pointing fingers on others. So I think there's way more things need to be done for the cause of Tibet. We are trying our best, of course, as an institution and as individuals, but I think that is not enough and we need to do more. I mean, we can display the pain and the suffering of our brothers and sisters, and I think there are a lot of scope for us to celebrate the culture of Tibet. So I'm sure from today's play, I'm going to expect that Central Tibetan Administration at large and from NGOs and the supporters of world over on Tibet, I think we must make Tibetan performing arts more skillful and enrich them with such kind of plays which can be shown world over. And I congratulate Lhakpa Tshering la, the theatre director, Tibet theatre director, for having collaborated with the performing art, TIPA, in this play. Thank you so much. I think each one of us, we are all overwhelmed by what we have seen, but we have our share of responsibilities to be done. Thank you so much. དེ་རིང་ཨ་ནི་ང་ཚོའི་གཏམ་བརྗོད་དེ་དུས་རིང་པོ་ཅིག་འདུག་ཟེར་ནས་ཨ་ནི་ངང་སྒུག་བྱས་ནས་དེ་རིང་གཟིགས་འབུལ་ཞུ་ཐུབ་ཡ་བྱུང་སོང་ཙང་ད་འདི་གི་རྒྱབ་ལྗོངས་ལ་ཡ་ཨ་ནི་ཕྱག་རོགས་གནང་མཁན་དང་མཐུན་འགྱུར་སྐྲུན་མཁན་ཧ་ཅང་མང་པོ་ཡོད་རེད། ཨ་ནི་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་ཨ་ནི་ཁོང་རྣམ་པ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ངས་ཐུགས་རྗེ་ཆེ་ཞུ་ཡ་དེ་ངས་ཀྱི་མར་ཀློག་བཞག་གི་ཡིན། གཞན་ངས་ཀྱི་ཅིག་བཤད་པ་ཡིན་ན་ང་མཚམས་མཚམས་ཞེ་པོ་མནར་ཡ་དགའ་པོ་ཡོད་རེད། རིང་པོ་ཞེ་པོ་ཆགས་ཕྱིན་ར་ཚང་མ་འགྲོ་བ་འདོད་ཡ་ཉེན་ཁ་ཡོད་ར། དེ་བྱས་བྱས་ཨ་ནི་ངས་ཀྱི་དང་པོ་དེ་ལ་ཡ་ད་ངས་འདི་ཡིན། རྒྱ་མིས་ཀྲུང་གོ་གུང་ཁྲན་ཏང་དབུ་བརྙེས་ནས་ལོ་73འཁོར་བའི་ཉིན་མོ་ཟེར་བ་འདི་དང་སྟབས་བསྟུན་ནས་ང་ཚོས་དེ་རིང་པཱ་ལགས་ཞེས་པའི་གཏམ་བརྗོད་འདི་གཟིགས་འབུལ་ཞུ་ཐུབ་པ་ནི། བོད་ནང་གི་བོད་མི་ཚོས་དཔའ་ངར་ཞུམ་མེད་ཀྱིས་མི་ལོ་73ཙམ་ང་ཚོའི་འཐབ་རྩོད་འདི་གསོན་པོར་ཉར་བའི་བཀའ་དྲིན་ཉག་གཅིག་ཡིན་པས། ངས་ཁོང་རྣམ་པ་ལ་ཡ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཏམ་བརྗོད་འདི་ལེགས་གྲུབ་ཡོང་བར་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་གོང་མ་དང་ད་ལྟ་གཉིས་ཀས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་དང་། ལྷག་པར་དུ་ད་ཡོད་བཀའ་ཤག་གི་ངོས་ནས་མ་དངུལ་བརྒྱ་ཆ་50ཙམ་གྱི་མཐུན་འགྱུར་རོགས་རམ་གནང་བར་ བཀའ་དྲིན་ཤིན་ཏུ་ཆེ་ཞུ་རྒྱུ་ཡིན། བོད་ཀྱི་ཟློས་གར་ནས་གཏམ་བརྗོད་ལས་གཞི་འདིར་མཉམ་ལས་གནང་རྒྱུའི་ཞལ་བཞེས་གནང་བ་ཙམ་མ་ཟད། མི་རྒྱུ་ཟས་གསུམ་གྱི་ཐོག་ལ་ཕྱོགས་གང་ཅི་ནས་ཕྱག་རོགས་ཧ་ལས་པ་གནང་བར་བོད་ཀྱི་ཟློས་གར་དབུ་དྲུང་དང་དགེ་ལས་སློབ་ཕྲུག་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཏམ་བརྗོད་རྩོམ་པ་པོ་ཨ་བྷི་ཤེག་མ་ཇུམ་དར་ལགས་ཀྱིས་དུས་ཡུན་རིང་པོ་ནས་ལས་གཞི་འདི་ལེགས་གྲུབ་ཡོང་ཆེད་གུས་པར་གཏམ་བརྗོད་བོད་སྐད་དུ་བསྒྱུར་རྒྱུའི་ཆོག་མཆན་གནང་བ་དང་། བོད་པའི་སྒྲུང་གཏམ་འདི་བཞིན་བོད་པ་རང་གིས་རང་འགན་རང་འཁུར་ངང་རྒྱལ་སྤྱིར་ཤོད་དུ་བཅུག་རྒྱུའི་གོ་སྐབས་བསྐྲུན་པར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། གཏམ་བརྗོད་འཁྲབ་ཁྲིད་པ་ལས་རོགས་ཧེ་རིལ་ཧྥོར་མན་ལགས་ནས་དུས་ཡུན་ལོ་ངོ་གསུམ་ཙམ་རིང་ལས་གཞི་འདི་ལེགས་གྲུབ་ཡོང་བར་སྐུ་ངལ་ཚད་མེད་བསྐྱོན་ཏེ། དེ་རིང་གི་ཉིན་མོའི་བར་ང་ཚོ་བོད་མི་ཞིག་ལས་ལྷག་པའི་བོད་དོན་འཐབ་རྩོད་ལ་དགའ་ཞེན་དང་འགན་འཁུར་ཆེན་པོ་གནང་སྟེ་འཁྲབ་ཁྲིད་གནང་བ་ཙམ་མ་ཟད། དཔལ་འབྱོར་གྱི་རོགས་རམ་འཚོལ་རོགས་དང་ཡུ་རོབ་ནང་སྐོར་སྐྱོད་ཀྱི་ལས་འཆར་ཆ་ཚང་German Initiative Tibet་དང་ལྷན་དུ་གོ་སྒྲིག་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ལས་གཞི་དེ་ལམ་ལྷོང་ཡོང་བར་མ་དངུལ་གྱི་རོགས་རམ་གནང་མཁན་བོད་དོན་རྒྱབ་སྐྱོར་བ་ཚོགས་པ་German Tibet Initiative་དང་Save Tibet Austria, International Campaign for Tibet, German Aid for Tibetans, Swiss Singer Aid for Tibetans། ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་ཚོས་ཀྱི་རེ་བ་རང་རྒྱག་གི་ཡོད། ད་ང་ཚོ་ད་ལྟ་བར་དུ་འགྲོ་སོང་ཆེན་པོ་ཞིག་ཕྱིན་སོང་། ཨ་ནི་མ་དངུལ་ཡིན་པའི་ནས་ཅིག་ཁོ་ན་ཚོ་ཚང་མས་རོགས་སྐྱོར་བརྟེན་བྱས་70%་ཙམ་ཅིག་གདེང་ཚོད་ཆེན་པོའི་ཐོག་ནས་ད་ལྟ་མུ་མཐུད་ནས་ང་ཚོ་གཏམ་བརྗོད་སྐོར་སྐྱོད་འགྲོ་ཡ་རེད། ཨ་ནི་རྒྱ་གར་གྱི་གཏམ་བརྗོད་འདུ་འཛོམས་ཁག་འདུ་འཛོམས་ཆེ་ཁག་ཁག་གཉིས་ནང་ལོགས་ལ་ཡ་བཀྲ་ཤིས་པོ་བྱས་ནས་ང་ཚོ་ཚུད་ཐུབ་སོང་། ཡིན་པ་ཡིན་ནས་ད་འགྲོ་ཡ་ལ་ཡ་རེ་བ་ཆེན་པོ་ཅིག་ད་ལྟ་བོད་མི་ཚོ་ལ་ཡ་རྒྱག་ཡ་ལྷག་བསྡད་ཡོད། ཨ་ནི་རྣམ་པ་ཚོའི་ངོས་ནས་ང་ཚོ་ལ་ཡ་30%་ཙམ་ཅིག་ཨ་ནི་མ་དངུལ་མ་ལོངས་པ་དེ་ལ་ཡ་ཨ་ནི་ཕྱག་རོགས་གནང་རོགས་ཅིག་ཅེས་དེ་རིང་སྡིངས་ཆ་འདི་བརྒྱུད་ནས་ཞུ་ཡ་ཡིན། ང་ཚོ་གཏམ་བཟང་ང་དེ་ལ་ད་ཅི་གོང་དུ་ཟློས་གར་དབུ་འཛིན་གྱིས་གསུངས་པ་ནང་བཞིན་རོ་ཡལ་ད་ལྟ་དེ་པྲི་ཐི་བི་ཐེ་ཊར་ཟེར་དེ་ད་ལྟ་མུམ་བྷའི་ལ་ཡོད་པ་དེ་གཏམ་བརྗོད་ཀྱི་འདུ་འཛོམས་ཆེན་པོ་གཅིག་ལ་ཡ་ང་ཚོ་ཚུད་ཡོད་རེད། རྒྱ་གར་ནང་ལོགས་ཀྱི། གཉིས་པ་དེ་ད་ལྟ་སྤྱི་ཟླ་12་ནང་ལོགས་ལ་ཡ་གོ་བ་ལ་ང་ཚོ་གཏམ་བརྗོད་ཀྱི་འདུ་འཛོམས་ཧ་ཅང་གི་ཆེན་པོ་གཅིག་ལ་ཡ་ཚུད་ཡོད་རེད། དེ་ཚོ་ཚང་མ་ང་ཚོའི་གཏམ་བརྗོད་མ་བཏོན་སྔོན་ནས་ཨ་ནི་རྒྱབ་སྐྱོར་གནང་མཁན་མང་པོ་ཅིག་གིས་རོགས་པ་ལ་བལྟས་བྱས་ཨ་ནི་དུས་སྟོན་ཚུད་ཁག་གི་དུས་སྟོན་ཆེན་པོ་དེ་འདྲའི་ནང་ལ་ཡ་ད་ལྟ་ཚུད་ཚར་བ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་ཡ་ཨ་ནི་ཅིག་ང་རང་ཚོ་མི་མང་དང་མི་མང་རང་གིས་ཨ་ནི་ང་ཚོ་ལ་ཡ་རོགས་སྐྱོར་གནང་རོགས་གནང་། ང་ཚོས་རྒྱལ་སྤྱིའི་སྟེང་ལ་ཡ་སྒྲུང་འདི་ཡག་པོ་ཅིག་བཤད་ཐུབ་པ་བྱེད་ཀྱི་ཡིན་ཞེས་རྣམ་པ་ཚོ་ལ་ཡ་དམ་བཅའ་བཞག་ཡིན། དེ་མིན་ལས་གཞི་འདི་ལ་ཡ་རྒྱབ་སྐྱོར་གནང་མཁན་ཕྱི་རྒྱལ་བ་དང་བོད་པ་དང་དང་བླངས་མང་པོ་ཡོད་པ་ཚང་མར་ད་རེས་ཀྱི་གོ་སྐབས་འདི་ཞུས་བརྒྱུད་བྱས་ཐུགས་རྗེ་ཆེ་ཞུ་གི་ཡིན། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཚང་མ་ལ་ཡ་ཐུགས་རྗེ་ཆེ། I mean, I'm very, very overwhelmed by this experience because I have always, you know, anybody who works for a story that is Tibetan wants to see it in Tibetan language, you know. So it was a long journey, but I'm very, very glad that we could finally do it with the help of so many people in the Tibetan community. So I have no words to describe this feeling that finally we are doing it in McLeod Ganj, and I hope, you know, my dream is that someday we'll be able to do it in a free Tibet. That will be the real goal for the play. Thank you. Yeah, actually, I was working on many other plays which were set in other parts of the world earlier. I was looking at the Kashmir struggle for many years and the Sri Lankan struggle. And I started to think that what is the future of non-violence? Because in the world today, if we see that there are very few non-violent movements, but earlier, with Martin Luther King, Gandhi, going all the way to His Holiness, there were a lot of non-violent movements. So I was asking myself that, you know, why is it that we have reached a point in the world where every movement has to be violent and non-violent movements are not so, you don't hear about them so much. So obviously, you know, the biggest non-violent movement, I think, in the world and the longest right now is the Tibetan struggle. And many, many people who don't meet each other, who are in exile and families are back home, they continue to remain non-violent from this distance. So that's what got me interested in the Tibetan struggle as a very, very strong example of how people try to be non-violent and for generations. Yeah. I am just very happy if I can contribute something to strengthen the Tibetan community and that we really spread this message, how precious this non-violence resistance of the Tibetans is to the whole world, and that maybe the whole world can learn from the Tibetan culture how to behave, that the world can become a better place. So yeah, that's how I feel. I'm touched. I'm happy that this happened today, and that I'm very proud on all my Tibetan ensemble that they tell this story so strongly and emotionally and deep and passionate. ཐུགས་རྗེ་གནང་། ཨོ་ད་དེ་རིང་ང་ཚོ་དེ་རྒྱ་དམར་གྱི་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་བྱས་ལོ་73འཁོར་ཡིན་ཟེར་གྱི་ཨ་ནི་རྟེན་འབྲེལ་གྱི་མཛད་སྒོ་འདི་དང་སྟབས་བསྟུན་བྱས་ང་ཚོས་ཀྱི་ཁོང་ཚོ་ལ་ཡ་ད་ལན་པཱ་ལགས་ཟེར་གཏམ་བརྗོད་འདི་གི་ཐོག་ནས་ཨ་ནི་རྒྱལ་སྤྱིའི་སྡིངས་ཆ་ལ་ཡ་ངོ་སྤྲོད་བྱས་པ་འདི་ལ་ཡ་ཨ་ནི་ཅིག་ང་ཚོས་ཀྱི་ད་ལན་ཡག་པོ་ཞིག་ཕུལ་ཐུབ་སོང་བསམ་པའི་ཨ་ནི་གདེང་ཚོད་དང་ཡིད་ཆེས་ཤིག་སླེབས་ཀྱི་འདུག་ཨ་ནི་འདི་ཡིན་པ་ཡིན་ནའི་ཨ་ནི་ཅིག་གཏམ་བརྗོད་འདི་ལྟ་བུ་ཡིན་པ་ཡིན་ན་ད་ང་ཚོས་ཀྱི་འཛམ་བུ་གླིང་ལ་ཡ་ད། འཚེ་མེད་ཞི་བའི་ལྟ་གྲུབ་ཟེར་མཁན་དེ་ལྷག་བསྡད་འདུག་ན། ནང་པའི་འཐབ་རྩོད་དེ་གཅིག་བོད་པའི་འཐབ་རྩོད་དེ་གཅིག་པོ་རེད་ཤག་ཟེར་བརྗོད་ར། འདི་འཛམ་གླིང་ལ་ཡ་ར་སྤྲོད་བྱེད་ཡས་ཀྱི་ཉིན་མོ་ཡག་པོ་ཅིག་རག་སོང་ཞུ་ཡས། ད་ག་རང་ཡིན། ཐུགས་རྗེ་ཆེ།